ལྷན་རྒྱས་ཚོ་སྐུ་ཁམས་བཟང་། ང་ཁྱེད་རང་ཚོའི་གྲོགས་མོ་བདེ་སྐྱིད་གཡང་འཛོམས་ཡིན། སླར་ཡང་རྣམ་ལྷན་རྒྱས་ཚོ་དང་ཞལ་མཇལ་བྱུང་བར་དགའ་བ་ཞེ་དྲག་བྱུང་། ད་དེ་རིང་བོད་ཟླ་10པའི་ཚེས་15ཟེར་བྱས་ཨ་ནི་བོད་ལྷ་སའི་ཁུལ་ལ་ཡ་དམིགས་བསལ་མི་ཚང་མ་ལ་འོ་གི་ཨ་ནི་དགའ་དད་སྤྲོ་གསུམ་ངང་ནས་སྲུང་བརྩི་བྱེད་ཡག་གི་དུས་ཆེན་འདི་ཅིག་རེད་ཤག་ད་དུས་ཆེན་འདི་ག་རེ་ཤག་ཟེར་ན། དཔལ་ལྷའི་རི་རབ། ཡང་ན་དཔལ་ལྷའི་རི་ཁྲོད། ཡང་ན་དཔལ་ལྷའི་དུས་ཆེན་ཞེས་འདི་སྲུང་བརྩི་བྱེད་སྲོལ་འདུག་འདི་ད་གཙོ་བོ་བུད་མེད་དང་འབྲེལ་བ་ཡོད་པའི་གི་འདི་དུས་ཆེན་ཞིག་རེད་ཤག་ཨ་ནི་དམངས་ཁྲོད་ནང་ལོགས་ལ་ཡ། དུས་ཆེན་དེ་དང་འབྲེལ་བའི་གི་ལྷ་སྒྲུང་སྙིང་རྗེ་མོ་འདི་འདུག་ག་བྱས་ཙང་ངས་དེ་རིང་ད་བྱིན་རླབས་ཆེ་བའི་ཉིན་དེ་དང་སྟབས་བསྟུན་བྱས་རྣམ་ལྷན་རྒྱས་ཚོ་ཡ་ཨ་ནི་དཔལ་ལྷའི་རི་ཁྲོད་ཡང་ན་དཔལ་ལྷའི་རི་རབ་ཟེར་ཡག་གི་ཉིན་མོ་དེ་སྲུང་བརྩི་བྱེད་དགོས་པའི་དགོས་པ་རྒྱུ་མཚན་ག་རེ་ཡིན་པའི་ཐོག་ལ་ཡ་ད་འབྲེལ་བ་ཡོད་པའི་གི་སྒྲུང་ཐུང་འདི་ཅིག་མཉམ་སྤྱོད་ཞུ་འདོད་བྱུང་། ལྷན་རྒྱས་དེ་ཡང་མཉེས་པོ་བྱུང་བའི་རེ་བ་ཡོད། ད་འདི་ག་རེ་ཤག་ཟེར་ན། བོད་ཟླ་10པའི་ཚེས་15འདི་ཨ་ནི་ལྷ་ལྡན་གཙུག་ལག་ཁང་གི་གནས་སྲུང་དཔལ་ལྷ་དྲག་མོ་ཡ་ལྷ་གསོལ་ཞུ་ཡག་གི་འདི་ཉིན་མོ་ཅིག་རེད་ཤག་ད་འདི་ག་འདྲས་རེད་ཟེར་ན། ད་གཙུག་ལག་ཁང་གི་སྲུང་མ་ཆེན་མོ་དཔལ་ལྡན་དམག་ཟོར་རྒྱལ་མོ་ཡ་བུ་མོ་གསུམ་བྱུང་མྱོང་ཡོད་རེད་ཟེར། བུ་མོ་ཆུང་བ་དེའི་མིང་ལ་ཡ་དཔལ་ལྷ་ཤིག་མོ་བྱས། བུ་མོ་འབྲིང་བའི་མིང་ལ་ཡ་ཨ་ནི་གདོང་བཙན་རྒྱལ་མོ། བུ་མོ་རྒན་པའི་མིང་ལ་ཡ་དཔལ་ལྷ་དྲག་མོ། ཡང་མིན་ན་ལྷ་མོ་སྦལ་གདོང་མ་ཞེས་འབོད་སྲོལ་འདུག་བྱས་ཙང་དེ་རིང་གི་ཉིན་མོ་འདི་ཨ་ནི་དཔལ་ལྷ་དྲག་མོ་ཡང་མིན་ན་ལྷ་མོ་སྦལ་གདོང་མའི་ཉིན་མོ་སྲུང་བརྩི་བྱེད་ཡག་འདི་ཅིག་རེད་ཤག་འདི་ཡིན་དུས་ཙམ་པ་ད་བུ་མོ་ཆུང་བ་དཔལ་ལྷ་ཤིག་མོ་ཞེས་མིང་ཐོབ་སྟངས་འདི་ག་འདྲས་རེད་ཤག་ཟེར་ན། ད་ཆུང་དུས་དཔལ་ལྡན་དམག་ཟོར་རྒྱལ་མོ་ཁོང་གི་ཡུམ་རེད་པ། ཨ་ནི་ཡུམ་གྱི་དབུ་ལ་ཡ་ཤིག་མང་པོ་བརྒྱབ་དགོས་དུས་ཙམ་པ་ཨ་ནི་ཁོང་གིས་སོ་སོའི་བུ་མོ་ཆུང་བ་ཨ་ནི་ཡ་མགོ་ལ་ཡ་ཤིག་འདྲུ་བཅུག་པ་རེད་ཟེར། ཤིག་འདྲུ་བཅུག་དུས་ཙམ་པ་བུ་མོ་རྩེད་མོ་ཡ་མགོ་ཡང་བྱས་རྩེད་མོ་དགའ་པོ་བྱས་ཤིག་འདྲུ་རོགས་མ་བྱས་དུས་ཨ་ནི་ཡུམ་ཀུན་སློང་བཞེངས་བྱས་ཨ་ནི་རང་མ་འོངས་པ་ཡ་ད་རྗེས་མ་ཡ་རང་གཟུགས་པོ་གང་ཚང་ལ་འོ་ཤིག་གང་བ་ཤོག་ཟེར་འདི་སྨོན་ལམ་ལོག་པ་ཞིག་བསྐྱོན་པ་རེད་ཟེར། ཨ་ནི་དེའི་ཕྱིས་སུ་ལ་ཡ་བུ་མོའི་ལུས་ཡོངས་སུ་ཤིག་གིས་གང་བྱས་ཨ་ནི་མཚན་ལ་ཡ་དཔལ་ལྷ་ཤིག་མོ་ཞེས་འདི་ཐོབ་བྱུང་ཤག་ད་བུ་མོ་འབྲིང་བ་གདོང་བཙན་རྒྱལ་མོ། གདོང་བཙན་རྒྱལ་མོ་ཁོང་འདི་ད་གཤིས་ཀ་དྲག་རྩུབ་པོ་བྱས། ག་དུས་ཡིན་ནའི་ལས་ཡུམ་ལ་ཡ་ཁ་ལན་རྐྱང་རྐྱང་སློག་བསྡད་མཁན་འདི་ཅིག་ཡིན་དུས་ཙམ་པ་ཡུམ་གྱིས་སྨོན་ལམ་བརྒྱབ་བྱས་རང་མ་འོངས་པ་ཡ་ད་རྗེས་མ་སློང་མོ་བ་ཆགས་ཤོག་ཟེར་འདི་སྨོན་ལམ་ལོག་པ་བརྒྱབ་པའི་དབང་གིས་ཨ་ནི་ཁོང་འདི་ད་གདོང་བཙན་རྒྱལ་མོ་ཁོང་གཙུག་ལག་ཁང་གི་ལྷོ་ངོས་ཀྱི་རྡོ་སྟེང་ལ་ཡ་ཨ་ནི་སློང་མོའི་ཚུལ་དུ་གནས་པ་རེད་ཟེར། དེ་ད་སློང་མོའི་ཚུལ་དུ་གནས་པའི་སྐུ་བརྙན་དེ་དུས་ད་ལྟ་ཡིན་ནའི་ལས་ང་ཚོ་ཡ་ད་མཇལ་ཡ་ཡོད་རེད། ཨ་ནི་ད་བུ་མོ་རྒན་པ་དཔལ་ལྷ་དྲག་མོ་ཡང་ན་ལྷ་མོ་སྦལ་གདོང་མ་ཁོང་ད་འདོད་ཆགས་ཆེན་པོ་བྱས་རྗེས་ཨ་ནི་སྐྱེས་པ་འདྲ་མིན་སྣ་ཚོགས་མཉམ་པོ་ལ་ཡ་འགྲོ་བསྡད་ཀྱི་ཡོད་དུས་ཙམ་པ་ཡུམ་ཀུན་སློང་བཞེངས་རྗེས་རང་ལ་ཡ་རྗེས་མ་ཁྱོ་ག་གཅིག་མ་ཡོང་བ་ཤོག་ད་ཁྱོ་ག་གཅིག་བྱུང་བའི་དབང་དུ་བཏང་བ་ཡིན་ནའི་ལས་ཁྱོ་ག་ད་ལོ་གཅིག་ལ་ཡ་ཐེངས་མ་གཅིག་མ་གཏོགས་གདོང་ཐུག་ཡག་མ་ཡོང་བ་ཤོག་ཟེར་འདི་སྨོན་ལམ་ལོག་པ་ཞིག་བརྒྱབ་པའི་དབང་དུ་བཏང་རྗེས་ཕྱིས་སུ་ལ་ཡ་བུ་མོ་ཡ་ཨ་ནི་ཁྱོ་ག་གཅིག་བྱུང་བ་རེད། ཁྱོ་ག་གཅིག་དེ་སུ་རེད་ཟེར་ན་ད་གཙུག་ལག་ཁང་གི་ཇོ་བོ་རིན་པོ་ཆེ་གི་ད་སྐུ་སྲུང་བ་ཨ་ནི་ཆོས་སྐྱོང་རྫོང་བཙན་ཟེར་ཡ་དེ་ཁོང་གི་ཁྱོ་ག་ཆགས་རེད་ཟེར། ཡིན་ནའི་ལས་ད་དེ་ཡུམ་གྱིས་མཁྱེན་རྗེས་ཨ་ནི་ཆོས་སྐྱོང་རྫོང་བཙན་གྱིས་ངའི་བུ་མོ་བསླུ་བྲིད་བྱེད་ཀྱི་ཟེར་རྗེས་ཁོང་གིས་ཆོས་སྐྱོང་རྫོང་བཙན་དེ་ཨ་ནི་ལྷ་སའི་སྐྱིད་ཆུའི་ཁ་གཏད་ལ་ཡོད་པའི་གི་གྲིབ་ཆེན་མཆོག་གླིང་ཟེར་སའི་གི་ས་ཆ་དེ་ཡ་རྒྱང་འབུད་བཏང་བ་རེད་ཟེར། ཨ་ནི་ཡིན་ནའི་ལས་ཁོ་གཉིས་གཉིས་ཨ་ནི་ལོ་ལྟར་རེ་བཞིན་གྱི་བོད་ཟླ་10པའི་ཚེས་པ་15དེ་ཡ་ཨ་ནི་ཕར་ཚུར་ཞལ་མཇལ་ཅིག་བྱེད་ཆོག་གི་རེད་ཟེར། ཡིན་ནའི་ད་འདི་ཡིན་དུས་ཙམ་པ་དཔལ་ལྷ་དྲག་མོ་ཁོང་ཨ་ནི་ད་བུད་མེད་དང་དམིགས་བསལ་བུད་མེད་དང་བྱིས་པ་ཡ་ཨ་ནི་བྱམས་བརྩེ་ཆེན་པོ་ཡོད་པ་ད་འདི་ཡིན་དུས་ཙམ་པ་ཕྱིས་སུ་ད་ག་ལེ་ག་ལེ་ཨ་ནི་གྲ་རྒྱས་རྒྱས་ཕྱིན་རྗེས་མི་ཚང་མས་ད་ཁོང་གཉིས་ཐུག་འཕྲད་བྱེད་ཡག་གི་ཉིན་མོ་དེ་དམིགས་བསལ་བུད་མེད་ཀྱི་ཉིན་མོ་ཡ་ངོས་འཛིན་བྱས་རྗེས་འདི་སྲུང་བརྩི་བྱེད་ཡག་བྱུང་ཤག་ཅེས་སྒྲུང་དེ་འདི་རེད་ཤག་ཨ་ནི་ད་སྒྲུང་ཐུང་དེ་བརྒྱུད་བྱས་ང་ཚོ་ཡ་བསླབ་བྱ་ལེན་ཡག་ཞིག་འདུག་བསླབ་བྱ་དེ་ག་རེ་ཤག་ཟེར་ན་ད་ང་རང་ཚོའི་ཕ་མ་སྤུ་གུ་དེ་ཚོ་ཡི་ཆ་བཞག་པ་ཡིན་ན་བུ་ཕྲུག་ཡིན་པ་ཡིན་ན་སོ་སོའི་ཕ་མའི་ཞལ་ལ་ཡ་དུས་དང་རྣམ་པ་ཀུན་ཏུ་ཉན་པོ་གནང་ཡ་བྱས། ད་ཕ་མ་རྣམས་ལྷན་རྒྱས་ཡིན་པ་ཡིན་ན་ལས་ཀུན་སློང་བཞེངས་པ་དང་ཨ་ནི་སྤུ་གུ་ཡ་ད་ཆག་རྡུང་གནང་ཡ་དང་གཤེ་གཤེ་ལ་སོགས་གཏོང་བས་མ་གཏོགས་གཞན་པའི་སྨོན་ལམ་ལོག་པ་འདི་སྐྱོན་གནང་ཡ་དང་ཨ་ནི་དམོད་མོ་རྒྱབ་ཡ་ལ་སོགས་པ་རྩ་བ་ཉིད་ནས་གནང་རུང་མ་རེད། ག་རེ་ཟེར་ན་ཕ་མའི་དམོད་མོ་འདི་སྤུ་གུ་ཡ་དངོས་གནས་ཁོ་རང་འཇུས་འདུག་ཨ་ལ། བྱས་ བྱས་ཙང་ཨ་ནི་ལྷན་རྒྱས་ཚོ་དེ་རིང་ཉིན་མོ་དེ་ཡ་སྤྲོ་པོ་ཡོང་བའི་རེ་བ་ཡོད། ལྷན་རྒྱས་སེམས་གསོ་དེ། རྗེས་མ་ལེ་ཚན་ནང་ལ་ཡང་མགྱོགས་པོ་ཡིན་མཇལ་ཡོང་། ད་ཞལ་གྱིས་ཕྱེ་ན་འགྲོ་འདུག་གོ་དེ། སྨོན་ལམ་རྒྱག་སྟེ་བཞུགས། ཞལ་གྱིས་ཕྱེ་ན་སོང་ངོ་དེ། ཕྱི་ཁོ་ར་ཡོད། ཚེ་རིང་བྱས་ན་ཞུ། སྨོན་ལམ་རྒྱག་སྟེ་ཞུ། ཚེ་རིང་ཡག་པོ་བྱས་ཞུ།